ད་ཁ་སང་གོང་དུ་ག་རེ་སེམས་བསྐྱེད་ཀྱི་སྨོན་པ་སེམས་བསྐྱེད་བསླབ་བྱ་བཤད་པའི་སྐབས་ལ་ཡ། ཨ་ནི་དང་པོ་དེ་ལ་ཡ་སེམས་ཅན་བློས་མི་བཏང་བ་ཡིན་པ་རེད། ད་འདི་གོང་དུ་ཞུས་ཟིན་པ་བྱས། ད་དེ་ནས་གཉིས་པ་དེ་ཨ་ནི་སེམས་བསྐྱེད་པའི་ཕན་ཡོན་དྲན་ཡག་དེ་ཡིན་པ་རེད། ད་འདི་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་དྲན་ཡག་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དེ་མི་ཉམས་པ་བྱེད་པའི་ཐབས་ཡིན་གསུངས་པ་རེད། ད་ཡིན་ན་སྤྱིར་བཏང་གི་སེམས་ཅན་བློས་མི་བཏང་བ་དང་ཕན་ཡོན་དྲན་ཡག་དང་ལ་སོགས་པ། ད་གང་ལྟར་ཕལ་ཆེར་བསླབ་བྱ་བཞི་སྔ་མ་བཞི་པོ་དེ་ཕལ་ཆེར་དེ་ཆགས་བསྡད་ཡོད་ས་རེད། ག་རེ་ཟ། ཚེ་འདི་ལ་ཡ་སེམས་བསྐྱེད་མི་ཉམས་པ་མི་བརྗེད་པ་བྱ་བའི་ཐབས་རེ་བསྟན་གྱི་ཡོད་པ་ཡིན་པ་རེད། ད་ངས་ལ་ཡ་ནི་མ་ཐ་རྒན་ནི་མ་གང་གསུངས་ནི་མ་ཅིག་འདོན་བཞག་ན། གཉིས་པ་སེམས་བསྐྱེད་པའི་ཕན་ཡོན་དྲན་པར་བྱ་བ་ལ་བསླབ་པ་ཞེས་བྱ་བ། བྱང་ཆུབ་ཀྱི་སེམས་མི་ཉམས་པའི་ཐབས་དེ་བཤད་ན། བྱང་ཆུབ་ལམ་སྒྲོན་ལས་ཀྱང་། དེ་ལྟར་སྨོན་པའི་སེམས་དང་ནི། བསྐྱེད་པའི་ཡོན་ཏན་གང་ཡིན་པ། དེ་ནི་སྡོང་པོ་བཀོད་པ་ཡི། མདོ་ལས་བྱམས་པས་རབ་ཏུ་བཤད། ཅེས་པ་ལ་སོགས་པ་གསུངས་ཏེ། དེ་ཡང་མདོ་དེ་ལས། སེམས་བསྐྱེད་པའི་ཕན་ཡོན་དཔེ་230་ཙམ་གྱི་སྒོ་ནས་གསུངས་པ་ལ། དེ་དག་ཐམས་ཅད་ཕན་ཡོན་གྱི་སྒོ་ཆེན་པོ་བཞིར་འདུས་པ་ཡིན་གསུངས། དེ་ཡང་རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ། དབུལ་བ་ཐམས་ཅད་སེལ་བར་བྱེད་པའི་རྣམ་ཐོས་ཀྱི་བུ་ལྟ་བུའོ་ཞེས་པ་ལ་སོགས་པ་ནི་རང་དོན་འབྱུང་བའི་ཕན་ཡོན་ནོ། འགྲོ་བ་ཐམས་ཅད་ཡོངས་སུ་སྐྱོབ་པས་ན་གནས་ལྟ་བུའོ། འགྲོ་བ་ཐམས་ཅད་བརྟེན་པས་རྟེན་ལྟ་བུའོ་ཞེས་པ་ལ་སོགས་པ་ནི་གཞན་དོན་འབྱུང་བའི་ཕན་ཡོན་ནོ། ཉོན་མོངས་པའི་དགྲ་ལས་རྒྱལ་བར་བྱེད་པས་མདུང་ལྟ་བུའོ། སྡུག་བསྔལ་གྱི་ལྗོན་ཤིང་རབ་ཏུ་གཅོད་པར་བྱེད་པས་སྟ་རེ་ལྟ་བུའོ་ཞེས་པ་ལ་སོགས་པ་ནི་མི་མཐུན་པའི་ཕྱོགས་ཐམས་ཅད་གཅོད་པའི་ཕན་ཡོན་ནོ། བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པས་བུམ་པ་བཟང་པོ་ལྟ་བུའོ། འདོད་པ་ཐམས་ཅད་ཡོངས་སུ་འགྲུབ་པར་བྱེད་པས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུའོ་ཞེས་པ་ལ་སོགས་པ་ནི། མཐུན་པའི་ཕྱོགས་ཐམས་ཅད་འགྲུབ་པའི་ཕན་ཡོན་ནི། དེ་ལྟ་བུའི་ཕན་ཡོན་དེ་དག་ཐམས་ཅད་དྲན་པར་བྱས་པས་ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་དེ་ལ་རྩིས་ཆེ་ཞིང་མཆོག་ཏུ་འཛིན་པར་འགྱུར། དེ་ལྟར་གྱུར་པས་ཉམས་སུ་བླངས་ནས་སེམས་དེ་མ་ཉམས་པར་སྐྱོང་བར་འགྱུར་བ་ཡིན་ནོ། དེས་ན་ཕན་ཡོན་ནི་དེ་དག་རྟག་ཏུ་དྲན་པར་བྱ་ཞིང་ཐ་ན་ཐུན་ཚོད་ཀྱི་ནང་ཁོངས་སུ་ཡང་ལན་རེ་དྲན་པར་བྱའོ། ད་དེ་ལ་ཡང་ད་སེམས་བསྐྱེད་ཀྱི་ཕན་ཡོན་འདི་ལ་ད་ལྟ་དེ། ག་རེ་སྡོང་པོ་བཀོད་པའི་གི་མདོ་ཡི་ནང་ལོགས་ལ་ཡང་གསུངས་བཞག་པའི་གི་སེམས་བསྐྱེད་ཀྱི་ཕན་ཡོན་དྲན་དགོས་རེད་གསུང་ཡ་དེ་བྱང་ཆུབ་ལམ་སྒྲོན་རྩ་བ་རེད། ད་ནང་བཞིན་གྱི་དེའི་གི་ད་བྱང་ཆུབ་ལམ་སྒྲོན་གྱི་རང་འགྲེལ་གཉིས་ཀའི་ནང་ལོགས་ལ་ཡང་གསུངས་ཡོད་རེད། སྡོང་པོ་བཀོད་པའི་མདོ་ལ་སོགས་པ་ནས་གསུངས་པའི་སེམས་བསྐྱེད་པའི་ཕན་ཡོན་དེ་དྲན་དགོས་རེད་བྱས་བྱས་གསུངས་ཡོད་རེད། ད་དེ་ལ་ཡང་ཕན་ཡོན་གྱི་ད་སྡོང་པོ་བཀོད་པ་ནས་གསུངས་བཞག་པའི་གི་དཔེ་130་ཙམ་གྱི་སྒོ་ནས་དཔེ་ཡི་སྒོ་ནས་ད་མདོར་ན་ཅིག་སེམས་བསྐྱེད་པའི་ཕན་ཡོན་བསྟན་ཡོད་པ་དེ་གི་དེ་ཨ་ནི་པ་མདོར་བསྡུས་པ་ཡིན་མིན་ན་ཕན་ཡོན་གྱི་སྒོ་ཆེན་པོ་བཞི་ལ་འདུས་ཀྱི་རེད་གསུངས། ད་དེ་ཕན་ཡོན་གྱི་སྒོ་ཆེན་པོ་བཞི་དེ་ག་རེ་ག་རེ་ཞུས་པ་ཡིན་མིན་ན། དང་པོ་དེ་རང་དོན་འབྱུང་བའི་ཕན་ཡོན། གཉིས་པ་དེ་གཞན་དོན་འབྱུང་བའི་ཕན་ཡོན། གསུམ་པ་དེ་མི་མཐུན་པའི་ཕྱོགས་ཐམས་ཅད་གཅོད་པའི་ཕན་ཡོན། བཞི་པ་དེ་མཐུན་པའི་ཕྱོགས་ཐམས་ཅད་སྒྲུབ་པའི་ཕན་ཡོན། ད་མདོར་ན་སྨོན་པ་སེམས་བསྐྱེད་ཀྱི་ཕན་ཡོན་དེ་མདོར་བསྡུས་པ་ཡིན་མིན་ན། ད་དཔེ་དུ་མའི་སྒོ་ནས་ག་རེ་སྡོང་པོ་བཀོད་པའི་མདོར་དཔེ་དུ་མའི་སྒོ་ནས་བསྟན་བཞག་པ་དེ་མདོར་བསྡུས་པ་ཡིན་ན་ཨ་ནི་ཕན་ཡོན་དེ་བཞི་པོ་དེ་ལ་འདུ་གི་རེད། ད་འདིའི་ནང་ལ་སྤྱིར་བཏང་གི་ད་དེ་མ་བཤད་འགྲིག་ད་ཡོད་ཤོད། ད་དེ་རིང་ཡིན་དུས་ཙང་ནས་ཕན་ཡོན་དེ་དག་ཀྱང་ག་རེ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དེ་པ་ཅིག་མ་ཉམས་པ་གོང་ནས་གོང་འཕེལ་དུ་ཡོང་ཡག་དང་བྱང་ཆུབ་ཀྱི་སེམས་ལ་ཡང་སྤྲོ་བ་འཕེལ་ཡག་གི་ཆེད་དུ་ཨ་ནི་སེམས་བསྐྱེད་པའི་ཕན་ཡོན་དེ་དུས་རྟག་ཏུ་དྲན་པ་བྱ་དགོས་རེད། ཐ་ན་ཡང་དཔེར་ན་ཅིག་ཐུན་ཚོད་ཀྱི་ནང་ཁུངས་ལ་ཨ་ནི་ལན་རེ་རེ་དྲན་དགོས་རེད་གསུངས། དེའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཅིག་ཚེ་འདི་ལ་དེ་འདྲའི་བྱས་པ་ཡིན་ན་ཚེ་འདི་ལ་སེམས་བསྐྱེད་མི་ཉམས་པ་ ཅིག་ཡོང་གི་རེད་གསུངས་རེད། བྱས་ཙང་ད་ད་གིན་སེམས་ཅན་བློས་མ་བཏང་བ་དེ་ཚེ་འདི་ལ་སེམས་བསྐྱེད་མི་ཉམས་པའི་བསླབ་བྱ་དང་པོ་དེ་བྱས། ད་ལྟ་དེ་སེམས་བསྐྱེད་པའི་ཕན་ཡོན་དྲན་ཡག་དེ་ཚེ་འདི་ལ་སེམས་བསྐྱེད་མི་ཉམས་པའི་བསླབ་བྱ་གཉིས་པ་དེ་ཡིན་པ་རེད། སྤྱིར་བཏང་གི་ངས་ད་ཕན་ཡོན་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད་ཅིག་ད་དེ་ཡང་ཅིག་ཕན་ཡོན་ཟེར་ཡག་དེ་ཡང་མཐའ་གཅིག་ཏུ་ང་ཚོ་རི་ཛལ་ཟེར་ཡག་ཅིག་ཡོང་གི་རེད་པ། ད་དེ་གཅིག་པོར་བསམ་བློ་མ་བཏང་བ་བྱས། རི་ཛལ་ཟེར་དུས་ཙང་ད་ཅིག་མཐར་ཐུག་གི་གྲུབ་འབྲས་འདྲ་ཞིག་ཡོང་གི་རེད་པ། དེ་གཅིག་པོ་ལ་བསམ་བློ་མ་བཏང་བྱས། ཕན་ཡོན་ཟེར་ཡག་དེ་ཁོ་རང་བྱ་རྒྱུའི་གི་ཆོས་དེ་དགེ་བའི་རང་བཞིན་ཡིན་བསྡད་པ་ཅིག་དེ་ནས་ཡིན་དུས་ཙང་ནས་དགེ་བའི་རང་བཞིན་ཡིན་པ་ཡིན་དུས་ཙང་ནས། དེ་ཁོ་རང་རང་གི་དགེ་བའི་རང་བཞིན་ཡིན་པ་ཙམ་གྱིས་ཅིག་སེམས་ལ་ཡང་ཅིག་སྤྲོ་བ་འཕེལ་ཡག་ཅིག་དང་། སེམས་ལ་ཡང་དགའ་བ་སྐྱེ་ཡག་ཅིག་དེ་འདི་འདྲ་བྱུང་དགོས་རེད་པ། ད་གྲུབ་འབྲས་ལ་བསམ་བཏང་བ་ཡིན་མིན་ན། གྲུབ་འབྲས་ལ་བསམ་ནས་འབད་རྩོལ་བྱས་པ་ཡིན་མིན་ན། ད་གྲུབ་འབྲས་དེ་མ་ཐོབ་ཀྱི་བར་དུ་ཁོ་ལ་ཕལ་ཆེར་སྤྲོ་བ་ཡོང་གི་མ་རེད་པ། གྲུབ་འབྲས་དེ་ཐོབ་སོང་ན་ཨ་ནི་གཞི་ནས་ཅིག་ད་གྲུབ་འབྲས་ཐོབ་སོང་བསམ་པ་རེད་པ། ཅིག་སྤྲོ་བ་ཡོང་གི་རེད་པ། ཡིན་ན་ཡང་སྐབས་འདི་ལ་ཡང་ང་ཚོས་ཅིག་སྤྲོ་བ་འཕེལ་ཡག་ཟེར་ཡག་དེ་ཁོ་རང་བྱེད། དཔེར་ན་ཅིག་སེམས་བསྐྱེད་ཁོ་རང་དགེ་བའི་རང་བཞིན་ཡིན་པ། དེ་འདྲ་ཡིན་མིན་དུས་ཙང་ན། ཁོ་རང་སེམས་བསྐྱེད་ཁོ་རང་ཉམས་ལེན་བྱེད་ཡག་ཁོ་རང་དགེ་བའི་རང་བཞིན་ཅན་དུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ན། ད་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཅིག་སེམས་ལ་སྤྲོ་བ་འཕེལ་ཡག་ཅིག་ཡོང་གི་རེད་པ། ཁོ་ཅིག་ལམ་སང་ཨ་ནི་སེམས་བསྐྱེད་ཀྱི་དཔེར་ན་ཅིག་འབྲས་བུ་རུ་ཅིག་སངས་རྒྱས་ཀྱི་གོ་འཕང་ལམ་སང་མ་ཐོབ་པ་ཡིན་ན་ཡང་། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ད་དེང་སང་གི་དུས་ཚོད་འདི་ཨ་ནི་མི་མང་པོ་ཞེ་པོ་ཅིག་པའི་གྲུབ་འབྲས་ལ་ཡ། ག་རེ་བ་ད། རེ་བ་ཅིག་གྲུབ་འབྲས་ལམ་སང་ལམ་སང་ཡོང་ཡག་ཅིག་གི་ད་གང་ལྟར་ག་རེ་བ་ཅིག་རེ་བ་དེ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཅིག་བསམ་པ་ངང་ཐུང་བ་ཟེར་བ་རེད། ད་ཅིག་ཞེ་དྲག་རང་ཅིག་བཟོད་སྒོམ་བྱེད་མ་ཐུབ་པ་ཅིག་ག་རེ་ངང་སྒུག་བྱེད་མ་ཐུབ་པ། ཨ་ནི་ལམ་སང་ལམ་སང་ཅིག་ག་རེ་ད་ཅིག་འབྲས་བུ་འདྲ་བྱུང་བ་ཡིན་ན་ཨ་ནི་དགའ་བ་བྱེད་ཡག་ཅིག་ཡོང་གི་ཡོད་རེད། ད་ཡིན་ནའི་གྲུབ་འབྲས་ཟེར་ཡག་དེ་དང་སྐབས་འདིར་ང་ཚོ་བཤད་བསྡད་ཡག་གི་ཕན་ཡོན་ཟེར་ཡག་དེ་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་བསམ་དྲན་གྱི་འདུག་གསུམ་པ་ཚོགས་གཉིས་བསགས་པར་བྱ་བར་བསླབ་པ་ཞེས་བྱ་བ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་རྒྱས་པའི་ཐབས་དེ་བཤད་ན། བྱང་ཆུབ་ལམ་སྒྲོན་ལས་ཀྱང་བསོད་ནམས་ཡེ་ཤེས་རང་བཞིན་གྱིས། ཚོགས་ནི་ཡོངས་སུ་རྫོགས་པའི་རྒྱུ། ཞེས་པ་ལ་སོགས་པ་གསུངས་ཏེ། དེ་ཡང་བསོད་ནམས་ཀྱི་ཚོགས་ནི་ཆོས་སྤྱོད་བཅུ་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ཐབས་ཀྱི་ཆ་ནས་ཡིན་ལ། ཡེ་ཤེས་ཀྱི་ཚོགས་ནི་དེ་དག་ཁམས་གསུམ་འཁོར་གསུམ་ཡོངས་དག་སོ་ཞེས་པ་ལ་སོགས་པ་ཤེས་རབ་ཀྱི་ཆ་དེ་དག་འདི་དག་ཡིན་ཏེ། དེ་ལྟར་ཚོགས་གཉིས་བསགས་པས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་སྐྱེ་བ་ཡིན་ནོ། དེས་ན་ཚོགས་གཉིས་པོ་དེ་རྟག་ཏུ་བསག་ཅིང་ཐ་ན་སྔགས་ཐུང་ཞིང་འདོད་པ་ཡང་ཚོགས་གཉིས་ཚང་དུ་བཏུབ་པའི་ཐུན་ཚོད་ཀྱི་ནང་ཁོངས་སུ་ཡང་ལན་རེ་བསག་པར་བྱའོ། ཚོགས་ཀྱི་གཏམ་ལས་ཀྱང་། དེ་རིང་བདག་གིས་བསོད་ནམས་དང་ཡེ་ཤེས་ཚོགས་ནི་གང་བྱ་དང་། སེམས་ཅན་ཕན་པ་གང་བྱ་ཞེས་བྱང་ཆུབ་སེམས་དཔས་རྟག་ཏུ་བསམ། ཞེས་གསུངས་སོ། ད་དེ་ལ་ཡང་ཚོགས་གཉིས་བསག་པར་བྱ་བ་ལ་འབད་པ་བྱེད་དགོས་རེད་གསུངས། བྱང་ཆུབ་སེམས་དཔའ་དེ་ཚོགས་གཉིས་བསག་པར་བྱ་བ་ལ་འབད་པ་བྱེད་དགོས་རེད། ད་ཚོགས་གཉིས་ཟེར་ཡག་དེ་ག་རེ་ཟེར་ཟེར་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྣམ་པ་གཉིས་ལ་གོ་དགོས་ཡོད་རེད། དེ་ཡང་ཅིག་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ནང་ལོགས་ལ་ཡང་། ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཡག་དེ་ཨ་ནི་ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་བྱང་ཆུབ་སེམས་དཔའ་ཟེར་ཡག་དེ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་ཡང་ཚོགས་གསོག་པ་ལ་ཡང་འབད་པ་བྱེད་དགོས་རེད། དེ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་བསོད་ནམས་ཀྱི་ཚོགས་དེ་གིས་བྱང་ཆུབ་སེམས་དཔའི་གི་ཐབས་ལ་མཁས་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་བྱེད་ཀྱི་རེད། ཡེ་ཤེས་ཀྱི་ཚོགས་ཀྱིས་ཤེས་རབ་ཀྱི་ཆ་ཡི་གི་ད་གང་ལྟར་ག་རེ་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་གི་ལམ་ཐམས་ཅད་ཚོགས་རིན་པོ་ཆེ་རྣམ་པ་ད་ཅིག་ཚོགས་གཉིས་རྣམ་པ་གཉིས་ཀྱི་ད་བྱང་ཆུབ་སེམས་དཔའི་གི་ལམ་དང་ཅིག་ཉམས་ལེན་ཐམས་ཅད་ཚོགས་གཉིས་ཀྱི་ནང་ལ་འདུ་འགྲོ་གི་རེད་གསུངས་རེད། ད་མདོར་ན་ཅིག་ཚོགས་ཚོགས་ཟེར་ཡག་དེ། མཐུན་པའི་རྐྱེན་ཚོགས་པ་ཅིག་ལ་ཡ་ཨ་ནི་ཚོགས་ལབ་དགོས་ཡོད་ཟེར་བསམ་དྲན་གྱི་འདུག་ཐར་པའམ་ཐམས་ཅད་རྒྱུ་ཐམས་ཅད་མཁྱེན་པ་སྒྲུབ་པའི་གི་མཐུན་པའི་རྐྱེན་ཚོགས་པ་ཅིག་ལ་ཚོགས་ཟེར་ལབ་དགོས་པ་རེད། ད་མཐུན་པའི་རྐྱེན་དེ་ལ་ཡང་ཨ་ནི་ད་ཅིག་ག་རེ་ཟེར། ཐབས་ཀྱི་ཆར་གཏོགས་པ་ཅིག་དང་ཤེས་རབ་ཀྱི་ཆར་གཏོགས་པ་ཅིག་རྣམ་པ་གཉིས་ཡོང་བསྡད་ཡོད་རེད། དཔེར་ན། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་ལེན་དེ་ད་ཕར་ཕྱིན་དྲུག་ནང་ལ་མ་འདུས་པ་ཞིག་མེད་པ་རེད། ད་ཕར་ཕྱིན་དྲུག་དེ་ཚོགས་གཉིས་པོ་ལ་ཕར་བགོ་བཤའ་བརྒྱབ་པ་ཡིན་མིན་ན། ད་ལྟ་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ནང་གསུངས་པ་ལྟར་བྱས་ན། ད་བགོ་བཤའ་རྒྱབ་སྟངས་དེ་མི་འདྲ་མི་འདྲ་མང་པོ་ཡོང་རེད་ཡོད་རེད། ཡིན་ནའི་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ནས་གསུངས་པ་ལྟར་བྱས་པ་ཡིན་མིན་ན། ཕར་ཕྱིན་གཞན་ལྔ་པོ་དེ་ཚང་མ་ལོ་ཐབས་ཀྱི་ཆ་ལ་ཕར་བསྡུས། ཨ་ནི་ཤེས་རབ་དེ་ཤེས་རབ་ཀྱི་ཆ་ལ་ཕར་བསྡུས་བྱས། གང་ལྟར་དེ་འདྲ་ཅིག་གིས་གང་ལྟར། ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཨ་ནི་ཚོགས་གཉིས་ཀྱི་ནང་བསྡུ་སྟངས་ཅིག་འདུག་གསུངས་ཡིན་པ་རེད། དེ་ནས་ད་མདོར་ན་ཅིག་མཐུན་པའི་རྐྱེན། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པའི་གི་མཐུན་པའི་རྐྱེན། ཚོགས་པ་ཅིག་ལ་ཡང་ཨ་ནི་ཚོགས་ཟེར་ལབ་དགོས་ཡོད་ས་རེད། མཐུན་པའི་རྐྱེན་མང་པོ་སྒྲུབ་པ་ཅིག་ལ། ད་ཚོགས་ཟེར་ཡ་དེ་མང་པོ་ཅིག་གོ་གི་མ་རེད་པས། དེ་ལ་མཐུན་པའི་རྐྱེན་མང་པོ་སྒྲུབ་པ་ཅིག་ལ་དེ་འདྲ་ཅིག་གོ་དགོས་མེད་འགྲོ། དེ་ཡང་ང་ཚོས་དབུ་མ་འཇུག་པའི་ནང་ལོགས་ནས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པའི། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་བསྔགས་པ་ཡིས། མདུན་ནས་བདར་ཏེ་དགེ་བའི་རླུང་གིས་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་མཁར། ཕ་རོལ་ཉིད་དུ་འགྲོ་བསམ་པར་བས། ད་གང་ལྟར་དེ་ཅིག་གསུངས་རེད། ད་དེ་དོན་དག་དེ། ཨ་ནི་གཅིག་གིས་ག་རེ་ཞུ་བས། ངང་པ། ད་དེ་ཚོ་ཁོ་རང་ག་རེ་ཞུ་བས་ཅིག་ཐག་རིང་པོ་འགྲོ་གི་འདུག་བ། ཐག་རིང་པོ་ལ་ཡ་ཅིག་རྒྱ་མཚོ་བརྒལ་བྱས་ཐག་རིང་པོ་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ་ད་གང་ལྟར་ཅིག་ས་ཐག་རིང་པོ་འགྲོ་མཁན་བྱ་རེད་བ་ངང་པ། ད་དེ་ཚོ་ལ་ཡ་གཤོག་པ་རིང་པོ་ཡོད་རེད། ཐག་རིང་པོ་འགྲོ་གི་ཡོད་ཙང་གཤོག་པ་ཆེན་པོ་ཡོད་རེད། བྱས་ཙང་སྐབས་དེ་ལ་ཡ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ཨ་ནི་པའི་གཤོག་པ་གཉིས་ནང་བཞིན། ཁོ་རང་གཤོག་པ་ཡ་གཅིག་མ་གཏོགས་མེད་པ་ཡིན་མིན་ན་ནམ་མཁའ་ལ་འཕུར་ཐུབ་ཡོད་མ་རེད། ཡིན་གཅིག་མིན་གཅིག་ད་ཅིག་གཤོག་པ་གཉིས་ཡོད་དགོས་པ། གཤོག་པ་དེ་ཡང་པའི་གཤོག་པ་ཡངས་ཤིང་རྒྱ་ཆེ་བ་བསམ་ར་བས་ད་གང་ལྟར་ཅིག་ཚོགས་གཉིས་པོ་དེ་པའི་རྒྱ་ཆེ་བ་དེ་འདྲ་ཅིག་བསགས་པའི་སྟོབས་ཀྱིས། ད་ཅིག་རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་ལ་བརྒལ་ཐུབ་ཀྱི་རེད་གསུངས། དཔེར་ན་ཅིག་ངང་པ་དེ་ཚོ་རྒྱ་མཚོ་བརྒལ་བ་ནང་བཞིན་གྱི། ཨ་ནི་ཅིག་ཚོགས་རྣམ་པ་གཉིས་ཀྱིས་ཨ་ནི་སངས་རྒྱས་ཡོན་ཏན་རྒྱ་མཚོ་དེ་མཐར་ཕྱིན་པ་རུ་ཅིག་བགྲོད་ཐུབ་ཀྱི་རེད་གསུངས། དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་རབ་གཅིག་པུ་ཡོད་པས་ཕན་གྱི་མ་རེད། ཐབས་ཀྱི་ཆ་དེ་དག་ཐམས་ཅད་མ་ཚང་བ་ཡིན་མིན་ན། ཨ་ནི་ཤེས་རབ་གཅིག་པུ་ཡོད་པས་ཕན་གྱི་མ་རེད། དཔེར་ན་ཉན་རང་དེ་ཚོ་ལས་གང་ལྟར་སྟོང་ཉིད་རྟོགས་ཡ་ཡོད་པ་ཡིན་པ་རེད། ད་སྟོང་ཉིད་རྟོགས་བསམ་པ་བདག་མེད་རྟོགས་ཡ་ཡོད་པ་གསུངས་རེད། ད་ཡིན་པ་ཡིན་ན་ཡང་ཡང་ཅིག་ཐབས་ཀྱི་ཆ་ཡི་གི་ཉམས་ལེན་དེ་མ་ཚང་ཡིན་པ་ཡིན་དུས་ཙང་ན་ཨ་ནི་ད་ཅིག་བྱང་ཆུབ་ཀྱི་སེམས་དེ་ཚོ་རྒྱུད་ལ་སྐྱེ་མ་སྐྱེས་པ་བྱེད་བྱེད་དེ་འདྲའི་ཐོག་ནས་ཨ་ནི་ད་ཅིག་ག་རེ་རེད། ད་ཡང་ཁོ་དཀའ་ངལ་རུ་གཅིག་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚོགས་གཉིས་ཟུང་དུ་འཇུག་པ་ཞིག་དགོས་ཀྱི་རེད་གསུངས། ཨོ་ཡིན། ད་དེ་མདོར་ན་བྱང་ཆུབ་ཀྱི་སེམས་ཀྱི་སྟོབས་བསྐྱེད་པ་ལ་ཡང་ཚོགས་གཉིས་བསགས་པར་བྱ་བ་ལ་བསླབ་དགོས་རེད། ག་རེ་ཟེར་ན་ཚོགས་གཉིས་མ་བསགས་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་འཕེལ་དུ་ཅིག་མི་འགྲོ་བ་དང་བོགས་མི་འདོན་པ། བོགས་འདོན་ཟེར་བ་ད་ཅིག་སྐྱེད་མི་ཐོན་པ་བྱས་ནས་ཉམས་པར་འགྱུར་འགྲོ་རེད། དེ་རིང་ཡིན་དུས་ཙང་ནས་ད་ལྟ་དེ་ཐ་རྒྱན་གྱི་ནང་ལོགས་ལ་ཡ་ད་ལྟ་དེ་ཕན་ཡོན་བསླབ་བྱ་གསུམ་པ་དེ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་བསྐྱེད་པའི་དེ་བསླབ་བྱ་ལ་བཞག་གནང་ཡིན་པ་རེད། སྟོབས་བསྐྱེད་པའི་ཐབས་སམ་སྟོབས་བསྐྱེད་པའི་ད་བསླབ་བྱ་ལ་བཞག་གནང་ཡིན་པ་རེད། ད་དཔེ་འདྲ་བཞག་པ་ཡིན་ན། ང་ཚོ་གི་ཞིང་པའི་སོ་ནམ་བྱེད་པའི་སྐབས་ལ་ཡ་ད་ཅིག་ཞིང་པའི་གི་ཞིང་ཁ་བཏབ་པའི་སྐབས་ལ་ཡ། ཨ་ནི་ཅིག་ལས་ཀའི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཅིག་ཆུ་དང་ལུད་དེ་ཚོ་ལ་ཡ་འབད་པ་བྱ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་ལུད་ཟེར་ཡ་དེ་ད་དེང་སང་ལུད་དེ་དཔེ་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་པ། ཨ་ནི་ཅིག་ལུད་དེ་ད་དེང་སང་ཅིག་འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ཡང་སྐད་ཆ་གཙོ་བོ་ཅིག་ད་ལུད་དེ་རྫས་ལུད་ཟེར་བ་མ་རེད་པས། ད་ཅིག་ཨར་ཊི་ཕི་ཤལ་དེ་འདྲས་ཀྱི་ཐོག་ནས་རྫས་ལུད་ཡིན་ད་ཅིག་རྫས་ལུད་བཏབ་ན་ག་རེ་ཞུ་བས་ཅིག་ལུད་ཁོ་རང་དེ་ཡང་རྒྱུ་ཆ་ག་འདྲས་ཅིག་དགོས་ཀྱི་ཡོད་པ། རང་བྱུང་གི་ལུད་ཟེར་བ་མ་རེད་པས། ད་དེ་འདྲས་བྱུང་ན་རང་བྱུང་གི་ལུད་དང་རྫས་ལུད་ཀྱི་ཁྱད་པར་དང་ད་དེའི་ཐོག་ལ་ཡང་ཞིབ་ཅིག་གི་ག་རེ་ཞུ་བས་ད་ཅིག་ང་ཚོས་དོ་སྣང་ཞིབ་བྱས་ནས་སྐད་ཆ་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ཅིག་ཆུ་ཁྲིད་ཡ། ཞིང་ཁ་ལ་ཡ་ཆུ་ཁྲིད་ཡ། དེ་གའི་དེ་ལས་ང་ཚོས་དཀའ་ལས་མང་པོ་ཞིག་བརྒྱབ་འབད་རྩོལ་མང་པོ་བྱས་བསྡད་ཡོད་རེད། འོ་ད་ག་ནང་བཞིན་གྱི་ད་ད་ དང་པོ་བྱང་ཆུབ་ཀྱི་སེམས་ཅིག་སྐྱེས་ག་རེ་ཞུ་ད་བྱང་ཆུབ་ཀྱི་སེམས་པའི་ཉམས་སུ་ལེན་པའི་སྐབས་ལ་ཡིན་པས་ན་ཡང་། བྱ་བའི་གཙོ་བོའམ་ལས་ཀའི་གཙོ་བོ་དེ་ཚོགས་གཉིས་བསགས་པར་བྱ་བ་ལ་འབད་དགོས་རེད། དེ་ཚོགས་གཉིས་དེ་ཨ་ནི་ཅིག་ཞིང་པས་ཞིང་ཁ་བཏབ་པའི་སྐབས་ལ་ཡང་ཆུ་དང་ལུད་ལ་ཡང་ང་ཚོས་གཙོ་ཆེར་བྱས་པ་དེ་གཅིག་པ་རེད། དེ་ནས་དུས་ཙང་ནས་ད་ག་ནང་བཞིན་ང་ཚོས་འབད་པ་བྱེད་དགོས་རེད་གསུངས་རེད། ད་དེ་ནས་སེམས་བསྐྱེད་ཀྱི་བསླབ་བྱ་བཞི་པ་དེ་ཡིན་པ་རེད། སེམས་བསྐྱེད་བསླབ་བྱ་བཞི་པ་དེ་ཡང་ཡང་བྱང་སེམས་སྦྱང་བ་ལ་བསླབ་པ་ཟེར་དེ། Next is the fourth precept of bodhicitta, which is training repeatedly in bodhicitta. ད་ལྟ་གོང་དུ་ཚོགས་གཉིས་བསགས་པར་བྱ་བ་ལ་བསླབ་པ་ཟེར་ཡ་དེ། ཨ་ནི་ཅིག་ཚོགས་གཉིས་བསགས་ལུགས་ག་རེ་ཞུ་བ་ཅིག་གིས། དཔེར་ན་ང་ཚོ་ནམ་རྒྱུན་མཎྜལ་ཚར་གཅིག་མ་གཏོགས་མ་ཕུལ་བ་ཡིན་ན་ཡང་། དེ་ལ་ཡང་ཅིག་ཕར་ཕྱིན་དྲུག་ཚང་བར་བྱེད་སྟངས་བྱེད་ལུགས་འགྲོ་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཅིག་ཕྱག་གཅིག་མ་གཏོགས་མ་ཕུལ་བ་ཡིན་པ་ན་ཡང་དེ་ལ་ཡང་ཅིག་ཕར་ཕྱིན་དྲུག་གི་ཉམས་ལེན་ཚང་བ་བྱེད་ལུགས་ཅིག་ཡོད་པ་ཡིན་པ་རེད། ད་དེ་ལ་དེ་ག་རེ་ཞུ་རེད། དེ་དང་དེ་ལ་སོགས་པ། གང་ལྟར་ཅིག་ཚོགས་གཉིས་འདི་བསགས་ལུགས་བཤད་པ་ཡིན་མིན་ན། རང་གིས་དེ་ནས་ཅིག་སྔགས་ཐུང་ངུ་ཅིག་མ་གཏོགས་མ་འདོན་པ་ཡིན་མིན་ན་དེ་ལ་ཚོགས་གཉིས་ཚང་དུ་བཏུབ་པ་ཡིན་གསུངས། དེ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་ཚོགས་གཉིས་བསགས་ལུགས་ཤེས་དགོས་པ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་དཔའ་དེ་ཅིག་ཚོགས་གཉིས་རྒྱ་ཆེན་པོ་བསགས་རླབས་པོ་ཆེ་བསགས་ཀྱི་ཐབས་ལ་འབད་པ་བྱེད་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའ་དེ་གིས་གཞན་དོན་རླབས་པོ་ཆེ་སྒྲུབ་དགོས་ཡོད་རེད། གཞན་དོན་རླབས་པོ་ཆེ་སྒྲུབ་པར་བྱེད་པ་ལ་ཡང་ཨ་ནི་ཅིག་ཐབས་རྒྱ་ཆེ་བ། ཨ་ནི་ཅིག་ཤེས་རབ་ཕུལ་དུ་བྱུང་བ་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་ཚོགས་གཉིས་ལ་ཡང་འབད་པ་ཆེན་པོ་བྱེད་དགོས། ཚོགས་གཉིས་དེ་ཡང་འབད་རྒྱ་གང་ཆེ་རླབས་གང་ཆེ་དེ་འདྲ་ཅིག་ལ་འབད་པ་བྱེད་དགོས་རྒྱུ་མཚན་དེ་འདྲ་ཅིག་ཡིན་གྱི་རེད་བསམ་དྲན་འདུག། བཞི་པ་ཡང་དང་ཡང་དུ་བྱང་ཆུབ་ཀྱི་སེམས་སྦྱང་བ་ལ་བསླབ་པ་ཞེས་བྱ་བ། བྱང་ཆུབ་ཀྱི་སེམས་དེ་འཕེལ་བའི་ཐབས་དེ་བཤད་ན་བྱང་ཆུབ་ལམ་སྒྲོན་ལས་ཀྱང་། བྱང་ཆུབ་སྨོན་པའི་སེམས་དག་བསྐྱེད་ནས་ནི། འབད་པ་མང་པོས་ཀུན་ཏུ་སྤེལ་བྱ་ཞེས་གསུངས་སོ། དེ་ཡང་བྱང་ཆུབ་རྒྱུའི་སེམས་སྦྱོང་བ་དང་། བྱང་ཆུབ་དངོས་ཀྱི་སེམས་སྦྱོང་བ་དང་བྱང་ཆུབ་སྤྱོད་པའི་སེམས་སྦྱང་བ་དང་གསུམ་དུ་ཤེས་པར་བྱའོ། དེ་གསུམ་ལ་སྦྱངས་པས་བྱང་ཆུབ་ཀྱི་སེམས་དེ་འཕེལ་བ་ཡིན་ནོ། དེ་ལ་དང་པོ་ནི་སེམས་ཅན་རྣམས་ལ་བྱམས་པ་དང་སྙིང་རྗེའི་སེམས་རྟག་ཏུ་བསམ་པའམ། ཐ་ན་ཐུན་ཚོད་ཀྱི་ནང་དུ་ལན་རེ་བསམ་པའོ། བྱང་ཆུབ་དངོས་ཀྱི་སེམས་སྦྱོང་བ་ནི་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་པར་འདོད་པ་ལ་ཉིན་ལན་གསུམ་མཚན་ལན་གསུམ་དུ་བསམ་པའམ། སེམས་བསྐྱེད་ཀྱི་ཆོ་ག་རྒྱས་པར་བྱ་བའམ། ཐ་ན་ཐུན་ཚོད་ཀྱི་ནང་ཁོངས་སུ། ཇོ་བོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་བརྗོད་པའོ། བྱང་ཆུབ་སྤྱོད་པའི་སེམས་སྦྱང་བ་ལ་གཉིས་ཏེ། གཞན་ལ་ཕན་གདགས་པའི་སེམས་སྦྱང་བ་དང་། རང་གི་རྒྱུད་དག་པའི་སེམས་སྦྱང་བ། དེ་ལ་དང་པོ་ནི་རང་གི་ལུས་དང་ལོངས་སྤྱོད་དང་དུས་གསུམ་གྱི་དགེ་བ་ཐམས་ཅད་གཞན་གྱི་ཕན་བདེའི་ཆེད་དུ་བསྔོ་ཞིང་བཏང་བའི་སེམས་བསྐྱེད་པའོ། བདག་གི་རྒྱུད་དག་པའི་སེམས་སྦྱང་བ་ནི་རྟག་ཏུ་ཚུལ་ཁྲིམས་ལ་བསྔོ་བགྲང་བྱ་ཞིང་། སྡིག་པ་དང་ཉོན་མོངས་པ་ལ་འཛེམ་པའོ། ད་ཡང་ནས་ཡང་དུ་འདི་བྱང་ཆུབ་ཀྱི་སེམས་སྦྱང་དགོས་རེད་གསུངས། ད་དེ་ལ་འདི་བྱང་ཆུབ་ཀྱི་སེམས་དེ་གོང་འཕེལ་དུ་ཡོང་ཡག་གི་ཐབས་ལ། ཨ་ནི་ཡང་ནས་ཡང་དུ་བྱང་ཆུབ་ཀྱི་སེམས་སྦྱང་དགོས་རེད་གསུངས། So this is saying that we need to train in bodhicitta repeatedly. As a method to increase our bodhicitta, we need to train in it over and over again. འདི་ཇོ་བོའི་གི་ལམ་སྒྲོན་དང་སེམས་བསྐྱེད་པའི་ཆོ་ག་གཉིས་ཀ་ནས་ད་ཡང་ཡང་བྱང་སེམས་སྦྱོང་བ་དེ་གསུངས་གནང་ཡིན་པ་རེད། ད་འདི་ལ་ཡང་མཐའ་རྒྱན་ནང་ལོགས་ལ་བྱང་ཆུབ་ཀྱི་རྒྱུ་ཡི་སེམས་སྦྱང་བ་དང་། བྱང་ཆུབ་དངོས་ཀྱི་སེམས་སྦྱང་བ་དང་། བྱང་ཆུབ་སྤྱོད་པའི་སེམས་སྦྱང་བ་རྣམ་པ་གསུམ་གསུངས་བྱས། བྱང་ཆུབ་ཀྱི་རྒྱུ་ཡི་སེམས་སྦྱང་བ་གསུངས་དུས་ཙ་ནས་སྙིང་རྗེ་ཆེན་པོ་ལ་ཡང་གཙོ་བོ་དེ་དེའི་རྩ་བ་སྙིང་རྗེ་དེ་གསུངས་པ་ནང་བཞིན་གྱི་སྙིང་རྗེ་ཆེན་པོ་ལ་ཡང་ད་གཙོ་བོ་བྱམས་པ་དང་སྙིང་རྗེ་ལ་བློ་གོམས་པར་བྱེད་ཡ། དེའི་ནང་ནས་ཀྱང་ག་རེ་ཞུ་ད་ཅིག་ག་རེ་ཞུ་འོ་རེད། རྩ་བ་དངོས་དེ་ད་གང་ལྟར་སྙིང་རྗེ་ཆེན་པོ་བྱས། ཡང་དེའི་གི་ག་རེ་ཞུ། དེ་འདྲ་བའི་སྙིང་རྗེ་ཆེན་པོ་སྐྱེད་པར་བྱེད་པ་ལ་ཡང་ཨ་ནི་ཡིད་འོང་གི་བྱ་བ་ལ་སོགས་པ་སྐྱེ་དགོས་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ད་གང་ལྟར་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་ལ་བློ་སྦྱང་བ་བྱེད་དགོས་རེད། ད་དེ་ནས་གཉིས་པ་དེ་བྱང་ཆུབ་དངོས་ཀྱི་སེམས་སྦྱང་བ་ཟེར་ཡ་དེ་ཨ་ནི་སེམས་བསྐྱེད་ཁོ་རང་ལ་ཡང་བས་ག་རེ་ཞུ་བ་ཅིག་སྦྱོང་བརྡར་བྱེད་བྱེད། སེམས་རྒྱུད་ལ་སྐྱེ་བ་བྱ་དགོས་རེད། ད་བྱང་ཆུབ་སྤྱོད་པའི་སེམས་སྦྱང་བ་ཟེར་དེ་ད་དང་པོ་སྨོན་སེམས་རྒྱུད་ལ་སྐྱེ་བ་བྱས། དེའི་རྗེས་ལ་ཡང་འཇུག་སེམས་ལ་ཡང་བློ་གོམས་པར་བྱས་ནས་འདི་འདྲ་སྦྱང་དགོས་རེད་གསུངས། ད་དེ་ལ་ཡང་དཔེ་བཞག་ཡོང་དུས་ཙང་ནས་བུ་བརྗེད་མ་གསུངས་རེད། ད་དེ་བུ་བརྗེད་མ་ཟེར་དེ་ག་རེ་ཟེར་ན། བུ་གཅིག་པུ་གཅིག་མ་བུ་གཅིག་མ་གཏོགས་མེད་པ་བྱས། དེ་ལ་ཡང་ཤིན་ཏུ་གཅེས་པར་བྱེད་བསྡད་མཁན་གྱི་མ་ཅིག་ཡོད་རེད། ཡིན་ན་ཡང་བུ་གཅིག་པུ་དེ་དགྲ་ཞིག་གིས་པའི་ཁྲིད་སོང་རེད། ཁྲིད་ཕྱིན་པ་ཡིན་དུས་ཙང་ནས་དེ་ཨ་མ་དེ་གིས་པའི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་གི་སྐབས་ལ་ཡིན་ན། འགྲོ་བའི་སྐབས་ལ་ཡིན་ན་ཡང་རེད། ཉལ་བའི་སྐབས་ལ་ཡིན་ན་ཡང་རེད། ཡང་ཅིག་གང་ལྟར་སྤྱོད་ལམ་ག་འདྲ་ཞིག་བྱེད་པའི་སྐབས་ལ་ཡིན་ན་ཡང་། ད་ངའི་བུ་དེ་དགྲ་ལག་ནས་ག་འདྲས་ཐར་བ་བྱེད་དགོས་ཡོད་ན་བསམ་པ་རུ་ཅིག་གིས་དེ་འདྲའི་གི་པའི་འདུ་ཤེས་དང་མ་བྲལ་བའམ་དེ་འདྲའི་གི་པའི་སེམས་ཁྲལ་བྱེད་བྱེད་བསྡད་ཀྱི་རེད། འོ་ད་ག་ནང་བཞིན་གྱི་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་ཐམས་ཅད་ཀྱི་ཁམས་གསུམ་གྱི་འཁོར་བའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་ནས། སྤྱོད་ལམ་ཐམས་ཅད་དུ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་མ་བྲལ་བ། མདོར་ན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཅིག་སེམས་ཁྲལ་བྱས་ཏེ་ཅིག་དེ་དང་མ་བྲལ་བ་ཅིག་དགོས་རེད་གསུངས། ད་དེ་སེམས་སྦྱང་བའི་བྱང་སེམས་སྦྱང་བའི་དཔེ་དེ་དེ་ཡིན་པ་རེད། ད་མདོར་ན་བྱང་ཆུབ་ཀྱི་སེམས་དེ་འཕེལ་བའི་ཐབས་ལ་ཡ། ཨ་ནི་སེམས་བསྐྱེད་ཀྱི་ཆོ་ག་ཅིག་རྒྱས་བསྡུས་ལ་མ་ལྟོས་པ། ད་རྒྱས་པ་བྱས་ན་རྒྱས་པ་བྱས། བསྡུས་པ་བྱས་པ་ཡིན་ན་ང་ཚོས་སངས་རྒྱས་ཆོས་ཚོགས་མ་དེ་འདྲས་ཀྱི་སྒོ་ནས། ད་ཆོ་ག་རྒྱས་བསྡུས་ལ་མ་ལྟོས་པར་མདོར་ན་ཅིག་སེམས་རྒྱུད་འཁོལ་ཐུབ་པ་ཅིག་བྱེད་དགོས་རེད། ད་གཙོ་བོ་གཙོ་བོ་དེ་ཅིག་སེམས་འགུལ་ཐེབས་པ་རུ་བྱེད་དགོས་དེ་གལ་ཆེན་པོ་རེད་གསུངས། གང་ལྟར་དེ་འདྲས་བྱས་བྱས་ནས་ཐ་ན་ཉིན་མཚན་དུས་དྲུག་ཏུ་ཡང་ནས་ཡང་དུ་བྱང་ཆུབ་ཀྱི་སེམས་སྦྱོང་དགོས་རེད་གསུངས། ད་འདི་ཚེ་འདི་ལ་ཡང་བྱང་ཆུབ་ཀྱི་སེམས་མི་ཉམས་པར་བྱེད་པའི་བསླབ་བྱ་བཞི་པ་ཡིན་པ་རེད། ད་ག་ནང་བཞིན་གྱི་འཇུག་པ་སེམས་བསྐྱེད་ཀྱི་བློ་འཇུག་སེམས། བྱང་ཆུབ་སྤྱོད་པའི་སེམས་སྦྱང་བ་དེའི་ཁ་ཐུག་ལ་ཡང་དེ་ལ་ཐ་རྒྱན་ནང་ལོགས་ལས་གཞན་ལ་ཕན་བཏགས་པའི་སེམས་སྦྱང་བ་ཞིག་དང་རང་གི་རྒྱུད་དག་པའི་སེམས་སྦྱང་བ་ཅིག་གཉིས་ཡོད་རེད། གཞན་ལ་ཕན་བཏགས་པའི་སེམས་སྦྱང་ལུགས་དེ་ག་རེ་རེད་ཟེར་ན། རང་གི་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་བ་ཐམས་ཅད་གཞན་གྱི་ཕན་བདེའི་དོན་དུ་བསྔོ་ཞིང་པའི་བློས་གཏོང་བྱེད་ཡག་དེ་འདྲས་ཀྱི་པའི་ག་རེ་ཟེར་བློ་སྦྱང་དགོས་རེད་གསུངས། ད་དེ་ལ་ཡང་ད་ལྟ་དེ་རྒྱལ་བ་འབྲི་གུང་པ་ཆེན་པོའི་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་ད་དེའི་སྨོན་ལམ་འདི་ང་ཚོ་དེ་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་ག་རེ་གསུང་གི་ནང་ལོགས་ལ་ང་ཚོ་ད་དེ་སྨོན་ལམ་གྱི་བཀའ་བརྒྱུད་སྨོན་ལམ་གྱི་ད་བླ་མ་མཆོད་པའི་གི་མཇུག་གི་བསྔོ་བ་དེའི་སྐབས་ལ་ཡང་དེ་བཞག་ཡོད་རེད། ད་དེའི་ནང་ལ་ཡང་བདག་གི་ལུས་ཀྱིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་བདག་གི་ངག་གིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་བདག་གི་ཡིད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་ཅེས་སྨོན་ལམ་མཛད་ཡོད་རེད། ད་དེ་དངོས་གནས་ག་རེ་ཟེར་དེ་འདྲས་ཀྱི་ག་རེ་ཟེར་བློ་སྦྱང་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། So purifying our mind is extremely important. རང་གི་དཔེར་ན་ཅིག་པའི་ག་རེ་ཟེར་ད། ཁ་ཤས་ངའི་རྩ་ལ་ཡ་ག་རེ་ཟེར་ད། ཡོང་མཁན་དེ་འདྲས་མི་ཁ་ཤས་དེ་འདྲས་ད་མི་ངའི་རྩ་ད་མི་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། བྱས་ཙང་ཁ་ཤས་ཀྱིས་ག་རེ་ཟེར་ད་ཅིག་ང་ལ་ཡ། འོ་ད་ཅིག་སེམས་ཅན་མང་པོ་ཅིག་ལ་ཡ་ཕན་ཐོགས་བྱེད་སྙིང་བྲོ་གི་འདུག་ཨ་ནི་མི་སྐྱོ་པོ་དང་ཨ་ནི་ཅིག་ད་གང་ལྟར་སྡུག་བསྔལ་ཅིག་སེམས་ཅན་མང་པོ་ཞེ་པོ་ཅིག་འདུག་དེ་དེ་ལ་ཡ་ཅིག་ཕན་ཐོགས་བྱེད་སྙིང་བྲོ་གི་འདུག་ཟེར་མ་རེད། ད་ཅིག་ཕན་ཐོགས་བྱེད་ཡག་གི་པའི་འདོད་པ་ཆེན་པོ་ཞེ་དྲག་འདུག་ཡིན་ན་ཡང་ད་ལྟ་སོ་སོ་ལ་ཡ་ཨ་ནི་ཅིག་ཕན་ཐོགས་བྱེད་ཡག་གི་ནུས་པ་འདྲ་པོ་གང་ཡང་མི་འདུག་དེ་འདྲ་ཡིན་དུས་ཙང་ད་ཕན་ཐོགས་ཡག་པོ་བྱས་པ་ལ་ཡང་ན་རྒྱུ་དགོས་འདུག་ ཡང་ན་དབང་ཆ་སྒུག་འདུག་དེ་འདྲ་ཡིན་དུས་ཙང་ད་ཁྱོད་རང་གིས་ང་ལ་ཅིག་རྒྱུ་ཆེན་པོ་ཅིག་ཡོང་ཡག་གི་ཨ་ནི་སྐྱབས་འཇུག་བྱ་རོགས་གྱིས། དེ་མིན་ན་ཅིག་དབང་ཆ་ཆེན་པོ་ཅིག་ཡོང་ཡག་གི་སྐྱབས་འཇུག་བྱ་རོགས་གྱིས་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་རྒྱུ་ཆེན་པོ་བཟོ་ཡག་དང་དབང་ཆ་ཆེན་པོ་བཟོ་ཡག་གི་ཐབས་ཤེས་བྱས་ན་སྔོན་ལ་དང་པོ་ང་རང་དབང་ཆ་ཆེན་པོ་ཅིག་དང་རྒྱུ་ཆེན་པོ་ཅིག་བཟོ་ཐུབ་ལྟ་ས་རེད། ཡིན་ནའི་ད་དེ་དེ་ལབ་སྐྱེ་མི་འདུག་བ། ཅིག་མི་ཚང་མ་ཅིག་རྒྱུ་ཆེན་པོ་ཆགས་དང་དབང་ཆ་ཆེན་པོ་ཆགས་ཟེར་ཡག་དེ་ཕལ་ཆེར་ཡོང་ཡག་མེད་རེད། ད་དེ་རིང་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་དེ་ཡང་རྒྱུ་ཆེན་པོ་ཡོད་པ་ཙམ་ཞིག་གིས་ད་སེམས་ཅན་ལ་ཕན་ཐོགས་པའི་ངེས་པ་མི་འདུག་རྒྱུ་ཆེན་པོ་ཡིན་བསྡད་པ་ལ་ཨ་ནི་ཅིག་གཞན་ཕན་ཅིག་སེར་སྣ་ཅན་མང་པོ་ཞེ་དྲག་ཡོད་རེད། དབང་ཆ་ཆེན་པོ་ཡོད་པ་ཙམ་ཡང་རང་དོན་སྒྲུབ་བསྡད་མཁན་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྔོན་ལ་དངོས་གནས་དྲང་གནས་ཀྱི་གཞན་ལ་ཕན་ཐོགས་པ་ཅིག་ཡོང་མ་ཡོང་ཟེར་དུས་གཙོ་བོ་དེ་རང་གི་ལུས་ངག་ཡིད་གསུམ་པོ་དེ་ཨེ་ཅིག་སེམས་ཅན་གྱི་དོན་དུ་འགྱུར་བ་ཅིག་དང་སེམས་ཅན་གྱི་དོན་དུ་ཅིག་བློས་གཏོང་བྱེད་ཡ་ཟེར་ནའི་འདྲ་འདུག་གང་ལྟར་དེའི་ཆེད་དུ་བསྔོ་བ་བྱེད་ཡ་རུ་དེ་འདྲ་ཞིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཞིག་བྱུང་བ་ཡིན་མིན་ན་རྒྱུ་ཡོད་ན་ཡང་སེམས་ཅན་གྱི་དོན་དུ་འགྱུར་བ་ཅིག་རྒྱུ་མེད་ན་ཡང་སེམས་ཅན་གྱི་དོན་དུ་འགྱུར་བ་ཅིག་ཕལ་ཆེར་ཅིག་ཡོང་ས་རེད་བསམ་པ་རེད། དེ་འདྲ་དྲན་གྱི་འདུག་དེ་ཡིན་དུས་ཙང་གཙོ་བོ་དེ་རང་གི་ལུས་ངག་ཡིད་གསུམ་དེ་བློ་དགེ་བའི་ཕྱོགས་ལ་བཀོལ་ཐུབ་པ་ཟེར་ན་འདྲ་འདུག་བློ་དགེ་བའི་ཕྱོགས་ལ་བེད་སྤྱོད་བྱེད་ཐུབ་པ་ཅིག་དང་། དེ་ལ་ཡང་གཞན་ཕན་གཞན་དོན་དུ་འགྱུར་བ་ཅིག་ཡོང་ཡ་ཅིག་གི་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་དྲན་གྱི་འདུག་ད་དེ་ནས་རེད། ད་མདོར་ན་ཅིག་ལུས་ངག་ཡིད་གསུམ་དེ་ཨ་ནི་ལག་ཆ་ཅིག་ཡིན་བསམ་པ་བྱས་རེད་བ། གཞན་དོན་གྱི་ཆེད་དུ་བེད་སྤྱོད་བྱེད་ཡག་གི་ད་ལག་ཆ་ཟེར་ནའི་འདྲ་འདུག་ཅིག་གཙོ་བོ་འགྲོ་བ་དེ་གཞན་དོན་གྱི་ཆེད་དུ་བེད་སྤྱོད་བྱེད་ཡག་གི་རྒྱུ་ཆ་རུ་ག་རེ་ཟེར། བེད་སྤྱོད་བྱེད་ཡག་གི་རྒྱུ་ཡི་གཙོ་བོ་འགྲོ་དེ་ད་ལག་ཆ་གཙོ་བོ་དེ་ལུས་ངག་ཡིད་གསུམ་དེ་ཡིན་བསམ་པ་བྱས་བྱས་ལུས་ངག་ཡིད་གསུམ་དེ་ཨ་ནི་སོ་སོའི་གི་ཨ་ནི་ད་ཅིག་ག་རེ་ཟེར། ཅིག་གཞན་ཕན་གྱི་གཡོག་ཏུ་འགྲོ་བ་འགྲོ་ཅིག་གཞན་ཕན་གྱི་བཀའ་གང་གནང་དེ་གཞན་ཕན་གྱི་བསམ་པ་དེའི་བཀའ་གང་གནང་འགྲོ་དེ་ལུས་ངག་ཡིད་གསུམ་གྱི་ཅིག་ཁུར་ཐུབ་ཡག་འགྲོ་ཅིག་དེ་འདྲའི་ཅིག་གི་གང་ལྟར་ག་རེ་ཟེར་ད་ཅིག་སོ་སོའི་གི་ལུས་ངག་ཡིད་གསུམ་དེ་ལ་ཡང་ད་དེ་ཁ་ལོ་འགྲོ་བསྒྱུར་ཅིག་ཀོན་ཊོལ་འགྲོ་བྱས་བྱས་འདི་འདྲའི་བྱེད་ཡག་དེ་ད་གལ་ཆེན་པོ་ཡིན་པ་རེད། དེ་འདྲའི་བྱུང་བ་ཡིན་མིན་ན་ཨ་ནི་ཅིག་གཞི་ནས་ཅིག་ག་རེ་ཟེར། ཕར་ཕྱིན་དྲུག་ལ་སོགས་པའི་ཉམས་ལེན་བྱས་པ་ཡིན་མིན་ན་ཡང་ལུས་ངག་ཡིད་གསུམ་དེ་ཁ་ལ་ཡང་ཉན་གྱི་རེད་བ། གཞན་མ་གཏོགས་ལུས་ངག་ཡིད་གསུམ་དེ་ལ་ཡང་སོ་སོའི་གི་བདག་པོ་རྒྱབ་བྱས་དེ་བེད་སྤྱོད་ཡག་པོ་ཅིག་མ་བཏང་ན། ཨ་ནི་ཅིག་སོ་སོའི་སེམས་ནས་ཅིག་དྲན་བསྡད་པ་ཡིན་མིན་ན་ཡང་། ཨ་ནི་ད་རང་གི་ཅིག་སེམས་རྒྱུད་དེ་གྱོང་པོ་ཞིག་བྱས་དེ་ཁ་ལ་མ་ཉན་པ་བྱས། དེའི་རྗེས་སུ་ལུས་དང་ངག་ཚོ་རྗེས་ལ་རྒྱུག་བྱས་ཨ་ནི་ད་ལ་ཁད་མེད་རེད། ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས། ལུས་ངག་ཡིད་གསུམ་པོ་དེ་གཞན་དོན་དུ་འགྱུར་བ་ཅིག་གི་ད་གང་ལྟར་ག་རེ་ཟེར་ད་སྦྱོང་བརྡར་ཟེར་ན་འདྲ་འདུག་སློབ་སྦྱོང་རུ་བྱེད་དགོས་རེད་གསུངས། ད་དེ་ག་རེ་གཞན་ལ་ཕན་བཏགས་པའི་སེམས་སྦྱོང་བ་ཟེར་ས་དེ་ཡིན་པ་རེད། ད་དེ་ནས་རང་གི་རྒྱུད་དག་པའི་སེམས་སྦྱོང་བ་ཟེར་དེ། ད་དེ་ག་རེ་ཟེར་ན། ཁོ་རང་ལྟར་སྣང་ལ་ཡང་བེད་ཅིག་ག་རེ་ཟེར་གཞན་ཕན་སྒྲུབ་པ་ལྟར་སྣང་བསྡད་པ་ཡིན་ན་ཡང་ཕར་ལྟ་དུས་ཙང་ན་ཁོས་ཅིག་གཞན་ཕན་ཞེ་པོ་ཅིག་སྒྲུབ་བསྡད་འདུག་བསམ་ནས། ཨ་ནི་ཁོའི་ཁོག་པ་དེ་རུལ་ཡོད་ན། ཁོ་གཞན་ཕན་ལྟར་སྣང་ཆགས་འགྲོ་གི་རེད། ད་ཁོག་པ་རུལ་ཟེར་དུས་ཙང་ད་ཀུན་སློང་དེ་བཟང་པོ་མེད་པ་ཡིན་མིན་ན། ཀུན་སློང་ཉོན་མོངས་པ་དང་འདྲེས་ཏེ་ཡོད་པ་ཡིན་མིན་ན། ཨ་ནི་ཕར་ལྟ་ཚོད་ལ་ཅིག་གཞན་ཕན་བྱས་པའི་བཟོ་ལྟ་འདྲ་པོ་ཅིག་ཡོད་པ་ཡིན་མིན་ད་དེ་གཞན་ཕན་བྱས་པ་དང་སྣང་ཅིག་ཕར་ལྟ་ཚོད་གཞན་ཕན་བྱེད་ཀྱི་འདུག་བསམ་ནས་དོན་དག་རྡོག་རྡོག་དེ་ཅིག་ཕྱིའི་གཟུགས་བརྙན་ཙམ་རེད་མ་གཏོགས་པའི་དོན་དུ་ཨ་ནི་གཞན་ཕན་ཆགས་ཡོད། གཞན་ཕན་གྱི་གཟུགས་བརྙན་ཙམ་མ་གཏོགས་གཞན་ཕན་ཆགས་ཡོད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རང་གི་ཅིག་རྒྱུད་དག་པ། རང་གི་རྒྱུད་དག་པ་ཟེར་ཡ་དེ་ད་གང་ལྟར་ཅིག་ཀུན་སློང་རྣམ་པར་དག་པ་ཅིག་ཡོད་དམ་མེད། ཀུན་སློང་ལ་ཡང་ནས་ཡང་དུ་ང་ཚོས་ཅིག་ག་རེ་ཟེར་ཞུ་དག་བྱས། ཨ་ནི་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་རྒྱལ་བ་འབྲི་གུང་པ་ཆེན་པོའི་གི་ད་གིན་ངས་གོང་དུ་འདོན་བསྡད་ཡག་སྨོན་ལམ་འདི་བདག་གི་ ད་ག་རེ་ལུས་ཀྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག། ངག་གི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག། ཡིད་ཀྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་གྱུར་ཅིག་ཅེས་གསུངས་ཚར་བའི་གཞུག་གུ་ད་ག་རང་ལ་ཡང་། ཉོན་མོངས་པ་འདོད་ཆགས་ཀྱི་བསམ་པ་མི་འོང་བར་གྱུར་ཅིག། ཞེ་སྡང་གི་བསམ་པ་མི་འོང་བར་གྱུར་ཅིག། ང་རྒྱལ་དང་ཕྲག་དོག་དང་བརྙས་པ་དང་བཀུར་སྟི། ད་སྙན་པ་དང་གྲགས་པ་ཚེ་འདིའི་བསམ་པ་མི་འོང་བ། ད་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་རྒྱུད་བརླན་པ་ཅིག་ཡོང་བ་ཤོག་ཞེས་འདི་ཅིག་གསུངས་ཡོད་རེད། བྱས་ཙང་ད་དེ་གི་གང་ལྟར་རང་རྒྱུད་དག་མ་དག་ཟེར་དེ་གལ་ཆེན་པོ་ཅིག་ཡིན་པ་ཅིག་ད་ག་རང་ལ་ཡང་མཇུག་དེ་མ་ཐག་ཏུ་ད་ཅིག་ཡོང་བསྡད་ཡོད་རེད། གང་ལྟར་ད་འདི་ཡིན་དུས་ཙང་ནས་ད། འདི་འདྲ་ཅིག་མི་འདུག་ཨ། ཀུན་སློང་འདི་ག་རེ་ཞུ་རེད་ད་ཅིག། ད་འདི་འདྲ་རེད་ད། འོ་ཡ། ཅིག་བྱས་ཙང་སྐབས་འདི་ལས་ཐ་རྒྱན་ནང་ལོགས་ལ་ཚུལ་ཁྲིམས་ལ་བསྔོ་གྲངས་བྱེད་དགོས་རེད་གསུངས་ར། ལྟུང་བ་ལ་བསྔོ་གྲངས་བྱེད་ཡ་དེ། ད་ལྟ་དེ་དགེ་ལྡན་པའི་གི་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལོགས་ལ་ཡང་ལྟུང་བ་བསྔོ་གྲངས་བྱ་ཡ་ཅིག་ཚིག་ཡོད་རེད། དེ་ཡག་པོ་ཞེ་པོ་ཞིག་འདུག། ཕལ་ཆེར་དགེ་བསྙེན་སྡོམ་པ་གསུམ་ཀའི་གི་ལྟུང་བ་ལ་བསྔོ་གྲངས་བྱ་ཡ་ཚིག་ཡོད་རེད། ད་དེ་ནས། ད་སྔོན་མ་འདི་ངས་དུས་གསུམ་མཁྱེན་པའི་གི་བླ་མའི་རྣལ་འབྱོར་ཞིག་བརྩམས་པ་རེད། དགུ་བརྒྱའི་དུས་ཆེན་སྐབས་ལ་ཡང་དུས་གསུམ་མཁྱེན་པའི་གི་དགུ་བརྒྱའི་རྗེས་དྲན་བྱེད་པའི་སྐབས་ལ་མཁོ་ཡག་གི་བླ་མའི་རྣལ་འབྱོར་དུ་བརྩམས་པ་རེད། དེའི་སྐབས་ལ་ཡང་འདིའི་ནང་ལོགས་ལ་ཡང་སྡོམ་པ་གསུམ་གྱི་ལྟུང་བ་བསྔོ་གྲངས་བྱ་ཡག་ཅིག་ངས་བྲིས་ཡོད། བྱས་ཙང་མདོར་ན་ལྟུང་བ་ལ་བསྔོ་གྲངས་བྱས། བསྔོ་གྲངས་བྱས་ཟེར་དུས་ཙང་ན་ད་ལྟུང་བ་ག་རེ་ག་རེ་ཡིན་པ་དེ་ཕར་ཅིག་ག་རེ་ཞུ་སེམས་ལ་ཡ་ངེས་དགོས་ཡོད། ད་མཚམས་མཚམས་བརྗེད་འགྲོ་རེད། དེ་འདྲ་དུས་ཙང་ཁོ་འདོན་པ་དེ་བློ་ལ་ཅིག་ཟིན་བཞག་ན་དེ་མར་ཅིག་འདོན་བྱས་ཨ་ནི་ལྟུང་བ་ག་རེ་ག་རེ་ཡིན་པ་དེ་ག་རེ་ག་རེ་ཡིན་བསམ་པ་ཅིག་བློ་ལ་ཤར་བ་བྱས། རེ་རེ་བཞིན་དུ་བློ་ལ་ཤར་བ་བྱས་བྱས་དེ་འདྲའི་གི་ཐོག་ནས་སྡིག་པ་དང་ཉོན་མོངས་པ་ལ་འཛེམ་ཡག་ཅིག་འཛེམ་དགོས་རེད་གསུངས་འདྲ། ད་དེའི་རྗེས་ལ་ཡང་བསླབ་བྱ་ལྔ་པ་དེ་ནག་པོའི་ཆོས་བཞི་སྤང་དཀར་པོའི་ཆོས་བཞི་བསྟེན་པ་ལ་སོགས་པ་བསླབ་པ་འདུག་སེ་རེད་ཤག་ད་དེ་སང་ཉིན་ཞུས་ན་འགྲིག་མེད་འགྲོ། ད་ད་རེས་ལེའུ་10པ་བར་དུ་ཚར་བ་བྱས། ད་རེས་སྐབས་འདི་ལ་ཡང་ཅིག་ལེའུ་10པ་བར་དུ་ཚར་བ་བྱས་ཅིག་དེ་རེས་རེ་བ་བྱེད་ཀྱི་ཡིན། ཨ་ནི་དེ་སང་ཉིན་འདི་ཉི་མ་ཐ་མ་ཡིན་པ་འདྲ། ད་ཁ་སང་ངས་འདི་ང་ཚོ་ཚེས་པ་15འི་ཉིན་མོ་འདི་ལ་ཡ་ད་བསྟན་པ་རྒྱས་པའི་ཆོ་ག་འདོན་པའི་དེའི་སྐོར་ལ་ཡང་འགྲེལ་བཤད་མདོར་བསྡུས་ཞུས་པ་རེད། ད་དེ་ནས་དེའི་ཉིན་མོ་ད་ག་རང་ལ་ཡང་ང་ཚོས་ཅིག་དགེ་ཚུལ་མའི་གི་སྡོམ་པ་སྦྱིན་ཡག་ཅིག་གི་དེ་འདྲ་ཅིག་ད་གང་ལྟར་མཛད་སྒོ་རུ་དུ་ག་རེ་ཞུ་ད་དགེ་ཚུལ་མའི་ད་སྡོམ་པ་ག་རེ་ཞུ་སྦྱིན་བཞག་པའི་དགེ་ཚུལ་མ་དེ་གི་དེ་ལ་ཡ་ཅིག་ཕེབས་བསུ་དགའ་བསུ་ཞུ་ཡག་གི་དེ་འདྲ་ད་མཛད་སྒོ་རུ་མདོར་བསྡུས་རུ་དུ་བྱས་པ་རེད། ད་མིག་ཤེལ་ནག་པོ་དེ་མར་ཞིག་ཁྱེར་ཐུབ། ཤེལ་མ་དང་ཡང་དེ་ཡག་པོ་ཞེ་དྲག་མི་འདུག་ད་དེ་ལ་ཡ། ད་མ་གཞི་ཁ་སང་ཕ་གིའི་མཆོད་རྟེན་རྩ་ལ་ཡ། ཨ་ནི་ད་ཅིག་ཟང་ངེ་ཟིང་ངེ་རུ་ཆགས་བྱས། དེ་སྐད་ཆ་དེ་གསལ་པོ་ཞེ་དྲག་ཡག་པོ་ཅིག་སོ་སོའི་བསམ་པ་ནང་བཞིན་ཅིག་གི་བཤད་ཐུབ་མ་སོང་། ད་དེ་རིང་འདི་ལ་ཡ་ཁྱེད་རང་ཚོ་ལ་ཡ་མདོར་བསྡུས་རུ་ཞིག་ཞུ་གི་ཡིན། ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ། ཁ་སང་སྔོན་མ་གོང་དུ་ཞུས་པ་ནང་བཞིན་གྱི། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ། ད་རབ་ཏུ་བྱུང་བའི་སྡེ་ཐོག་མར་བྱུང་བ་རེད་ཟེར་ཅིག་ད་ང་ཚོའི་ལོ་རྒྱུས་ཐོག་ལ་ཤེས་ཀྱི་ཡོད་རེད་པ། སད་མི་བདུན་རབ་ཏུ་བྱུང་ཟེར་ཅིག་སད་མི་བདུན་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་མི་བདུན་མ་རེད་མི་དྲུག་རེད་ལབ་ཀྱི་ཡོད་རེད། ད་གང་ལྟར་མི་དྲུག་ཡིན་ན་བདུན་ཡིན་ན་ཁྱད་པར་མི་འདུག་ད་གང་ལྟར་དེ་དུས་ཙ་ནས་རབ་ཏུ་བྱུང་བའི་གི་སྡེ་འདྲ་པོ་དེ་ཐོག་མར་བྱུང་ཡག་དེ་ཕལ་ཆེར་ཆོས་རྒྱལ་ཁྲི་སྲོང་ག་རེ་རེད། ཁྲི་སྲོང་ལྡེའུ་བཙན་སྐབས་ལ་བྱུང་བ་རེད་ཟེར་གྱི་ཡོད་རེད། ད་ཡིན་ནའི་དེ་ཏག་ཏག་བསྡད་ཀྱི་ཡོད་མེད་ཧ་མ་གོ། དེའི་སྔོན་ལ་ཡ་བོད་ལ་རབ་བྱུང་མེད་པ་དེ་ཡིན་ས་མ་རེད། ད་རབ་བྱུང་ཡོད་པ་བྱས། ཅིག་རྒྱ་ནག་ནས་རབ་བྱུང་དེ་འདྲའི་བོད་ཀྱི་བསམ་ཡས་ལ་བསྡད་བསྡད་པ་དེ་འདྲའི་མང་པོ་ཡོད་ས་རེད། རྒྱ་གར་ནས་ཚུར་བྱུང་བསྡད་པ་རབ་ཏུ་བྱུང་བ་དེ་འདྲའི་མང་པོ་ཡོད་ས་རེད། ཡིན་ན་ཡང་བོད་མི་རང་ཨ་ནི་བས་རབ་ཏུ་བྱུང་ནས་རབ་བྱུང་གི་སྡེ་ཚུགས་པ་དེ་འདྲའི་ཕལ་ཆེར་མེད་མེད་འགྲོ། ད་དེ་ཞིབ་འཇུག་བྱེད་ཡག་རེད། གང་ལྟར་ག་རེ་ཡིན་ནའི་མིན་ནའི་ད་ ད་རབ་བྱུང་གི་སྡེ་ཐོག་མར་བོད་ལ་ཚུགས་པའི་སྐབས་ལ། རབ་བྱུང་ཕོ་མོ་གཉིས་ཀའི་གི་སྡེ་ཚུགས་ཡོད་པ་ཅིག་ལོ་རྒྱུས་ནང་ལ་གསལ་བསྡད་ཡོད་རེད། རབ་བྱུང་ཕོ་ཙམ་དུ་མ་ཟད་པའི་རབ་བྱུང་མོ་ཡི་གི་སྡེ་ཡིན་ན་ཚུགས་ཡོད་པ་ཅིག་གསལ་བསྡད་ཡོད་རེད། ད་དེ་ནས་མར་ཅིག་རབ་བྱུང་མ་གི་སྡེ་དེ། རབ་བྱུང་མའི་གི་སྡེ་དེ། འདི་ནས་མར་ཅིག་ཉམས་གར་ཞུ་དར་རྒུད་འགྲོ་ག་འདྲ་བྱུང་ཡོད་མེད་དེ་ལོ་རྒྱུས་དུ་གསལ་པོ་ཞེ་དྲག་ཡོད་མ་རེད། བསྟན་པ་སྔ་དར་སྐབས་ལ་དར་རྒུད་ག་འདྲ་བྱུང་ཡོད་མེད་གསལ་པོ་ཞེ་དྲག་ཡོད་མ་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ཡ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དཔལ་ལྡན་ས་སྐྱ་པའི་གི་ད་ལོ་རྒྱུས་ཀྱི་ཡིག་ཆ་རྙིང་པ་རེད། ཅིག་རྒྱ་བོད་ཡིག་ཚང་ཟེར་བ་དང་། ད་ནང་བཞིན་གྱི་ས་སྐྱའི་གདུང་རབས་ཟེར་བ་དེ་ཚོའི་ནང་ལོགས་ལ་ཡ། ཅིག་རབ་བྱུང་མ་ཡོད་བསྡད་པ་ཅིག་དང་། རབ་བྱུང་མ་ཡོད་པ་ཙམ་དུ་མ་ཟད་པའི་དགེ་སློང་མ་ཡང་ཡོད་བསྡད་པ་ཅིག་དེ་འདྲ་ཅིག་གསལ་བསྡད་ཡོད་རེད། ད་ག་ད་འདས་པའི་གནས་ཚུལ་ལོ་རྒྱུས་དེ་ཚོ་ག་འདྲ་བྱུང་ཡིན། ད་འདས་པའི་དེ་མང་པོ་བཤད་དེ་དུས་ཚོད་འཕྲོ་བརླག་རེད་ཤག་དོན་དག་རྡོག་རྡོག་དེ་ད་ལྟ་ནི་དགེ་སློང་མའི་དགེ་འདུན་གྱི་སྡེ་ང་ཚོ་ལ་བོད་བརྒྱུད་ནང་བསྟན་ལ་ཡང་དགེ་སློང་མའི་དགེ་འདུན་གྱི་སྡེ་ཡོད་མ་རེད། དགེ་འདུན་གྱི་སྡེ་ཡོད་མ་རེད། དགེ་སློང་མའི་སྡོམ་རྒྱུན་ཡོད་མ་རེད། དེ་རིང་ཡིན་དུས་ཙང་ནས་དགེ་སློང་མ་མེད་ན་ད་དྲི་བ་བྱོས་ད། དགེ་སློང་མ་དེ་ཡིན་གཅིག་མིན་གཅིག་པའི་བསྐྱར་གསོ་བྱེད་དགོས་ཡ་རྒྱུ་མཚན་ག་རེ། དགེ་སློང་མ་མེད་ན་ག་རེ་ཆགས་འགྲོ་གི་ཡོད་རེད། པའི་སྐྱོན་འགྲོ་ག་རེ་ཡོང་གི་ཡོད་རེད། དུ་སྐད་ཆ་དྲིས་པ་ཡིན་མིན་ན། ད་སྐྱོན་ཟེར་ནའི་འདྲ་འདུག་ད་དཀའ་ངལ་རུབ་དེ་ཆེ་ཤོས་རུབ་དེ་ག་རེ་བྱེད་ཟེར་ན། སྤྱིར་བཏང་གི་ད་འདུལ་བའི་གི་ད་ཅིག་འདུལ་བ་ནང་སྔོན་ཆོག་ད་ཆོག་ཟེར་སྐད་ཆ་ཡོད་རེད་པ། ད་ད་ཆོག་གི་དབང་དུ་བྱས་པ་ཡིན་མིན་ན། ཨ་ནི་ཅིག་བུད་མེད་ཀྱི་སྡོམ་པ། དཔེར་ན་རབ་བྱུང་མ་དགེ་བསྙེན་མ་ཟེར་རོ་དང་། རབ་བྱུང་མ་ཟེར་རོ་དང་། དགེ་ཚུལ་མ་ཟེར་རོ་དང་། དགེ་སློང་མ་ཟེར་ཚང་མ་ལོ་དགེ་སློང་མས་སྦྱིན་དགོས་ཡོད་རེད་པ། དགེ་སློང་མའི་དགེ་འདུན་གྱིས་སྦྱིན་དགོས་ཡོད་རེད་པ། ཨ་ནི་ད་ནང་བཞིན་གྱི་དགེ་སློང་མ་སྒྲུབ་པའི་སྐབས་ལ་ཡིན་ན་ཡང་དགེ་སློང་མའི་དགེ་འདུན་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དགེ་སློང་མའི་དགེ་འདུན་དེ་མེད་དུས་ཙང་ནས་འདུལ་བའི་ནང་ལོགས་གསུངས་པ་ནང་བཞིན་ཅིག་བུད་མེད་ལ་ཡང་པའི་ཅིག་མ་གི་ད་དགེ་བསྙེན་མའི་སྡོམ་པ་ནས་བཟུང་སྟེ་ཡ་གི་བ་ག་རེ་ཞུ་ར་དགེ་སློང་མའི་སྡོམ་པ་བར་དུ་ཅིག་སྦྱིན་ཡག་ལ་དཀའ་ངལ་ཅིག་འཕྲད་དེ། མཚན་ལྡན་ཅིག་སྒྲུབ་ཡག་ལ་ཡ་དཀའ་ངལ་ཅིག་འཕྲད། ང་ཚོ་བོད་ལ་ཡ་དགེ་སློང་ཕ་དེ་ཚོས་ཀྱི་དགེ་སློང་མའི་ཚབ་བྱས་ནས་ཅིག་རབ་བྱུང་མ་སྒྲུབ་དགེ་ཚུལ་མ་སྒྲུབ་བྱེད་ཀྱི་ཡོད་རེད། ད་ཡིན་ནའི་དེ་ག་རེ་ཞུ་རེད་ཅིག་མཚན་ལྡན་ཚུལ་མཐུན་ད་ག་ཚོད་ཆགས་ཀྱི་ཡོད། དེ་ཅིག་བརྟག་དཔྱད་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ཅིག་སངས་རྒྱས་ཀྱི་གསུང་གི་ནང་ལོགས་ལ་ཡང་། ཨ་ནི་དགེ་སློང་མ་མེད་ན་དགེ་སློང་ཕས་སྒྲུབ་ཆོག་པ་ཅིག་དེ་འདྲ་ཅིག་གསུང་ཅིག་མེད་པ་མ་རེད། ཡོད་རེད། ད་ནི་རྗེས་འཇུག་མཁས་པའི་བསྟན་བཅོས། དཔེར་ན་ད་ང་ཚོ་བོད་ལ་ཡང་ད་ཅིག་འདུལ་བའི་གི་པའི་བཅས་པ་ལ་ཡང་པའི་ག་རེ་ཞུ་རེད་གཅེས་སྤྲས་བྱས་བསྡད་མཁན་པའི་སྐད་གྲགས་ཆེ་ཤོས་འདྲ་པོ་དེ་བརྒྱུད་པ་འདྲ་པོ་དེ་ཇོ་བོ་བཀའ་གདམས་པ་རེད། ད་ཇོ་བོ་བཀའ་གདམས་པ་དེ་ཚོ་སྔགས་ཉམས་ལེན་ཁོ་རང་སྔགས་ལ་ཁོ་རང་ག་རེ་ཞུ་དེ་ཕ་ཅིག་ག་རེ་ཞུ་ཁོ་ཚོས་ཏོག་ཙམ་ཅིག་རྣམ་རྟོག་ཟེར་ན་འདྲ། ད་ག་ད་ཅིག་རྒྱང་རིང་པོར་བྱས་བྱས་ག་ད་གཙོ་བོ་དེ་འདུལ་བའི་བཅས་པ་ལ་ཡ་གཙོ་བོ་མཛད་ཐུབ་བྱུང་ཡོད། བཀའ་གདམས་གོང་མ་དེ་ཚོའི་གསུང་གི་ནང་ལོགས་ལ་ཡིན་ནའི། དགེ་སློང་མ་མེད་ན་བུད་མེད་ཀྱི་སྡོམ་པ་ཐམས་ཅད་དགེ་སློང་ཕས་སྦྱིན་ཆོག་པ་ཡིན་ཟེར་དེ་འདྲའི་གསུང་དེ་ཡོང་བསྡད་ཡོད་རེད། སངས་རྒྱས་ཀྱི་གསུང་དེ་ད་ལྟ་དེ་སྐྱེ་དགུའི་བདག་མོ་ག་རེ། སྐྱེ་དགུའི་བདག་མོ་ཆེན་མོའི་མདོ་ཟེར་ཕལ་ཆེར་དེ་ཡིན་པས། དེའི་ནང་ལོགས་ལ་ཡང་གསུངས་བཞག་དགེ་སློང་མ་མེད་ན་དགེ་སློང་ཕས་སྦྱིན་ཆོག་གི་རེད། མཁན་སློབ་བྱེད་ཆོག་གི་རེད། མཁན་པོ་དང་སློབ་དཔོན་དེ་ཚོ་བྱེད་ཆོག་གི་རེད་ཟེར་གསུངས་ཡོད་རེད། ད་དེ་རིང་འདི་དམིགས་བསལ་བཏང་ན་བཏང་ཡ་ཡོད་རེད། ད་ཡིན་མིན་ཅིག་ག་རེ་ཞུ་ཡས། དགེ་སློང་མ་མེད་ན་ཟེར་ཅིག་ད་ཡིན་ནའི་ག་འདྲ་ཞིག་ལབ་རེད་ད། ང་ཚོ་འདུག་སེ་ལྟ་དུས་ཙང་ད་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་དགེ་སློང་མ་ད་ ད་དེང་སང་འཛམ་བུ་གླིང་འདི་ཆུང་ཆུང་ཆགས་བསྡད་ཡོད་རེད། སྔོན་མ་ན་སྔོན་མ་འདྲ་ཞིག་ཡིན་པ་ཡིན་ན་ད་ཅིག་དངོས་གནས་ཅིག་འཛམ་བུ་གླིང་ཟེར་དུས་ཙང་ནས་ཆེན་པོ་ཞེ་པོ་རེད། ད་དེང་སང་འཛམ་བུ་གླིང་ཕར་ཚུར་འགྲུལ་སྐྱོད་འབྲེལ་བ་ཚང་མ་ལོ་ཅིག་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེང་སང་Global Village་ཟེར་བ་འཛམ་བུ་གླིང་གྲོང་གསེབ། འཛམ་བུ་གླིང་འདི་གྲོང་གསེབ་ཅིག་ནང་བཞིན་ཆགས་བསྡད་ཡོད་རེད། ཕར་ཚུར་མི་ཚང་མ་ངོ་ཤེས། མི་ཚང་མ་འབྲེལ་བ་བྱེད་བསྡད་ཡོད་རེད། བྱས་ཙང་འདི་འདྲའི་ཞིག་གི་དུས་ཚོད་ལ་ཡར་སླེབས་བསྡད་ཡོད་རེད། བྱས་ཙང་འདི་འདྲའི་ཞིག་གི་དུས་ཚོད་སླེབས་བསྡད་ཡོད་པ་ཡིན་དུས་ཙང་སྔར་དང་མི་འདྲ་བ་ད་ག་ད་འཛམ་བུ་གླིང་འདིའི་ཐོག་ལ་ད་སྔོན་མ་ཡིན་ན་ད་དཔེར་ན་བོད་འདྲ་པོ་ཅིག་ལ་ཡ་བོད་ཟེར་ས་ཆ་དེའི་ཐོག་ལ་ད་དགེ་སློང་མ་མེད་ན་དགེ་སློང་མ་མེད་རེད། ཕལ་ཆེར་འཛམ་བུ་གླིང་ལ་དགེ་སློང་མ་མེད་པ་དེ་གཅིག་པ་རེད་ཞུ་བ། ད་དེང་སང་འཛམ་བུ་གླིང་ཟེར་ཡ་དེ་ད་དཔེ་ཅིག་ང་ཚོ་ཚང་མ་ཤེས་དུས་ཙང་ད་དེང་སང་དགེ་སློང་མ་འདུག་མི་འདུག་ཟེར་དུས་འཛམ་བུ་གླིང་ཧྲིལ་པོ་འདི་གོ་ལ་ཧྲིལ་པོ་འདི་ལས་པའི་ཅིག་བསམ་བློ་བཏང་ཆོག་ཅིག་སྐད་ཆ་བཤད་ཆོག་ཅིག་ཆགས་བསྡད་ཡོད་རེད། བྱས་འཛམ་བུ་གླིང་འདིའི་ཧྲིལ་པོ་འདིའི་ཐོག་ལ་ཡང་ད་དགེ་སློང་མ་ཅིག་འདུག་མི་འདུག་ཟེར་ན། ད་དེ་ད་རྒྱ་བརྒྱུད་ནང་བསྟན་ལ་དགེ་སློང་མ་ཅིག་དགེ་སློང་མའི་ད་ག་འདྲ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་ཨ་ནི་དེ་ཡོད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ཕལ་ཆེར་སྤྱིར་བཏང་གི་སྡེ་པ་ཅིག་ཆོས་སྲུང་གི་སྡེ་པ་ཟེར་ཅིག་སྡེ་པ་དེ་ང་ཚོ་ད་གཞི་ཐམས་ཅད་ཡོད་པར་སྨྲ་བ་ཡིན། ཁོ་ཚོ་ཆོས་སྲུང་གི་སྡེ་པ་ཡིན་ཟེར་བ་རེད། སྡེ་པ་ཅུང་ཟད་མི་འདྲ་རེད་མ་གཏོགས་དོན་དུ་ད་དགེ་སློང་མ་ཡིན་པ་གཅིག་པ་རེད། དེ་ཡིན་དུས་ཙང་ད་འདི་གི་ནང་པ་སངས་རྒྱས་པའི་གི་ད་དགེ་སློང་མའི་དགེ་འདུན་འདི་བྱོས་པ་ཡིན་པ་ཡིན་དུས་ཙང་ནས། ད་ང་ཚོས་ཅིག་བོད་བརྒྱུད་ནང་བསྟན་ནང་ལོགས་ལ་དགེ་སློང་མའི་དགེ་འདུན་གྱི་སྡེ་ཅིག་བསྐྱར་གསོ་བྱ་འདུག་མི་འདུག་ཟེར་ཅིག་བསམ་བློ་གཏོང་སའི་གཞི་འདྲ་པོ་ཅིག་དང་། ད་ནང་བཞིན་གྱི་རེ་བ་རྒྱག་སའི་གཞི་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་ཕྱོགས་སྤྱིར་བཏང་གི་ད་དགེ་སློང་མ་ག་རེ་ཞུ་རེད། ད་ང་ཚོས་བོད་བརྒྱུད་ནང་བསྟན་ལ་དགེ་སློང་མ་མེད་པ་ཡིན་ན་ཡང་ང་ཚོས་ད་ཅིག་མུ་མཐུད་ནས་དགེ་ཚུལ་མ་རབ་བྱུང་མ་དང་དགེ་ཚུལ་མ་དེ་སྒྲུབ་བསྡད་ཡོད་རེད། འོ་ད་ད་ག་ནང་བཞིན་དགེ་སློང་མ་དེ་ཨ་ནི་དགེ་སློང་ཕ་ཡི་སྒྲུབ་ཡ་ཅིག་ཡོད་པ་རེད། དགེ་སློང་ཕ་ཡི་ཕ་ཚོགས་གཅིག་པུའི་སྒོ་ནས་དགེ་སློང་མ་སྒྲུབ་ཡ་ཅིག་ཡོད་པ་རེད་ད། ཨུ་ཚུགས་བྱས་བཞག་ན། ད་དགེ་ཚུལ་མ་དེ་ཚོ་སྒྲུབ་བསྡད་ཀྱི་ཡོད་རེད་པ། དེ་ལ་གཅིག་པ་རེད་པ། ད་དགེ་ཚུལ་མ་དེ་ཚོས་སྤྱིར་བཏང་བྱས་པ་ཡིན་ན་དགེ་སློང་མ་སྒྲུབ་ཡ་ཡིན་པ་ཅིག་ལ་ཡ། ད་ཡིན་ནའི་དགེ་སློང་ཕ་དེ་ཚོས་ད་དགེ་སློང་མ་གི་ཚབ་བྱས་ཟེར་ནའི་འདྲ་འདུག་ད་ཡང་ན་འུ་ཐུག་ཟེར་ནའི་འདྲ་འདུག་ག་རེ་ད་མིང་ག་རེ་བཏགས་དགོས་ཡོད་ནའི་གང་ལྟར་དགེ་ཚུལ་མ་སྒྲུབ་བསྡད་ཡོད་རེད། དེ་ནང་བཞིན་བྱས་པ་ཡིན་ན་ཨ་ནི་མུ་མཐུད་ནས་འགྲོ་བཞག་ན་ག་རེ་རེད། དེ་ནང་བཞིན་བྱས་ནས་ད་གང་ལྟར་བྱས་པ་ཡིན་ན་ཨ་ནི་ཕ་ཚོགས་རྐྱང་པའི་སྒོ་ནས་དགེ་སློང་མ་སྒྲུབ་ཡ་ཟེར་ཞིག་ཡོད་ཡོང་བསྡད་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ད་ཡིན་ན་ཡང་དེ་འདྲའི་བྱས་པ་ཡིན་ན་ད་ཅིག་ག་རེ་ཞུ་བའི་ང་ཚོ་ག་རེ་ཞུ་ད། ག་རེ་ཞུ། ཡག་པོ་ཅིག་ད་ག་འདྲ་ཞིག་ལབ་དགོས་རེད་ད་དེ། དེ་འདྲ་བྱས་པ་ཡིན་ན་མུ་མཐུད་འདི་བྱས་པ་ཡིན་ན་ཨ་ནི་ཞེ་དྲག་ཅིག་ག་རེ་ཞུ་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོང་རྒྱུ་ཡོད་ན་དེ་བྱེད་དགོས་རེད་པ། ད་ཡོང་རྒྱུ་མེད་ན་དེ་ནི་ཐབས་ཤེས་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ད་ངས་ལ་ཡ་ཅིག་ཕུན་སུམ་ཚོགས་པ་ཅིག་ཡག་པོ་ཅིག་ཡོང་ཡ་ཅིག་ཡོད་ན་ད་དེའི་ཕྱོགས་ལ་ཡང་འབད་རྩོལ་རེ་བྱེད་ཡ་ཅིག་བྱེད་དགོས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ལྟ་ང་ཚོ་གི་དེའི་ཅིག་རྒྱ་བརྒྱུད་ནང་བསྟན་ལ་ཚུར་དགེ་སློང་མའི་དགེ་འདུན་གདན་འདྲེན་ཞུས་བྱས་ད་རབ་བྱུང་མ་ནས་བཟུང་སྟེ་ད་ག་ད་རིམ་པ་བཞིན་དུ་ཡ་དགེ་བསྙེན་མ་ནས་བཟུང་སྟེ་རིམ་པ་བཞིན་དུ་ཡ་ཅིག་ག་རེ་སྡོམ་པ་སྒྲུབ་ཡ་ཅིག་འདུག་སེ་བཟོས་ཡིན་པ་རེད། ད་འདི་བཟོ་དགོས་དེ་རིང་ཡིན་དུས་ཙང་ད་དེ་གི་ཏིས་ཅིག་ག་རེ་ཞུ་ཕུན་སུམ་ཚོགས་པ་ཡག་པོ་ཅིག་བྱུང་ན་བསམ་བྱས་འདུག་སེ་བྱས་ག་རེ་ཞུ་རེ་བ་རབ་ཏུ་བརྒྱབ་བྱས་ཕྱིན་པ་རེད། ད་མདོར་ན། ད་དེ་ང་ཚོས་འབད་བརྩོན་འདི་འདྲས་བྱེད་དགོས་ཡ་རྒྱུ་མཚན་དེ། ད་ཅིག་ཡང་ཁ་ཤས་བསམ་བློའི་ནང་ལ་ཡང་ཅིག་ཕྱི་རྒྱལ་གྱི་བུད་མེད་དེ་འདྲས་པའི་ཤུགས་འགྲོ་བརྒྱབ་བྱས་དེའི་ཤུགས་རྐྱེན་ཐེབས་བྱས་ཨ་ནི་ང་ཚོས་ཅིག་བྱས་པ་རེད་ཟེར་བཟོ་ཅིག་དེ་འདྲས་སྐད་ཆ་བཤད་མཁན་དེ་འདྲས་དང་དོགས་པ་ཟ་མཁན་དེ་འདྲས་ཡོང་མི་སྲིད་པ་མ་རེད། ད་ཡིན་ན་ཡང་། ད་གང་ལྟར་ང་ཚོའི་དམིགས་ཡུལ་བསམ་བློ་བཏང་ཡག་དེ་ད་གིན་གོང་དུ་ཞུས་པ་དེ་ནང་བཞིན་རེད། གལ་སྲིད་དགེ་སློང་མའི་དགེ་འདུན་གྱི་སྡེ་ཞིག་མེད་པ་ཡིན་ན། ཨ་ནི་ང་ཚོ་བུད་མེད་ཀྱི་སྟེང་ལ་ཡ། སྡོམ་པ་སྦྱིན་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་འདུག་ སྡོམ་པ་མཚན་ལྡན་རུ་བྱུང་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་འདུག། དེ་རིང་དུས་སང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་སློང་མའི་དགེ་འདུན་གྱི་སྡེ་དགོས་ཡག་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག། ད་གང་ལྟར་ཅིག་བུད་མེད་ཀྱི་རྟེན་ལ་ཡང་གང་ལྟར་དགེ་བསྙེན་མ་གྲུབ་ན་འདྲ། རབ་བྱུང་མ་གྲུབ་ན་འདྲ། དགེ་ཚུལ་མ་གྲུབ་ན་འདྲ། འདི་དེ་ཚང་མ་ལོ་ང་ཚོའི་ལས་ཤོག་དེ་ཚོ་ལ། འདུལ་བའི་ལས་ཤོག་ང་ཚོ་བོད་སྐད་ནང་ལ་ཡོད་བསྡད་པ། རྒྱ་གར་གྱི་ཐོག་ནས་བསྒྱུར་བཞག་ཚང་མ་ལོ་ནང་ལོགས་ལ་ཡ། ཨ་ནི་དགེ་སློང་མའི་སྒྲུབ་ཡག་ཅིག་དང་དེ་འདྲས་ཅིག་མ་གཏོགས་པའི་སྐོར་ལས་ཤོག་དེ་ཚོའི་ནང་ལ་དེ་འདྲས་ཅིག་སྒྲུབ་ཡག་རྐྱང་རྐྱང་ཅིག་གསུངས་བཞག་རེད། དེ་རིང་དུས་ཙང་ནས་དེའི་རྒྱུ་མཚན་དེ་འདི་འདྲའི་མཚན་ལྡན་ཚུལ་མཐུན་སྒྲུབ་ཅིག་ཡོང་ཡག་ཅིག་ད་ཅིག་བསམ་བློ་དེ་འདྲས་ཅིག་དང་ཕྱོགས་གཅིག་ནས་འདི་འདྲས་ཅིག་རེད། ད་ཕྱོགས་གཅིག་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་བསླབ་པ་གསུམ་གྱི་ཉམས་ལེན་གྱིས་བསྡུས་པ་རེད། བསླབ་གསུམ་གྱི་ཉམས་ལེན་བསྡུས་པ་ཡིན་དུས་ཙང་ནས། ད་དེ་བསླབ་པ་གསུམ་གྱི་ནང་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཆགས་བསྡད་ཡོད་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ང་ཚོ་ཅིག་བུད་མེད་ཀྱི་སྟེང་ལ་ཚུལ་ཁྲིམས་ཀྱི་བསླབ་པ་ཡོངས་སུ་རྫོགས་པ་ཅིག་ཡོང་བ་ལ་དཀའ་ཁག་པོ་ཆགས་བསྡད་འདུག། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་འདི་འདྲས་ཀྱི་བས་དམ་པའི་ཆོས་དང་མཐུན་པ་ཟེར་མ་རེད་པས། ད་དེ་འདྲས་ཀྱི་བས་ཀུན་སློང་རུ་ཁྱེར་བྱས་འབད་པ་བྱས་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་དེ་ཚང་མས་ཀྱི་མཁྱེན་དགོས་ཡ་དེ་གལ་ཆེན་པོ་རུ་ཆགས་བསྡད་འདུག་བསམ་པ་རུ་དེ་འདྲ་དྲན་འདུག།